ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཚེ་གསེར་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། རྡ་རམ་ས་ལ་ནས་བཞུགས་ཀྱི་ཡོད། མོན་གྷོ་བོད་མིའི་གཞིས་ཆགས་འདོད་རྒུ་གླིང་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཕྱི་ལོ་2024ཟླ་བ་2པའི་ཚེས་20དང་21ལ་ཡ་གཞས་སྣ་འཁྲབ་སྟོན་གོ་སྒྲིག་གནང་ནས་བཞུགས་ཤག་ལྷན་རྒྱས་གང་མང་མང་ཕེབས་ཐུབ་པའི་རེ་བ་ཡོད་ཞུ་ཡ་ཡིན། དམིགས་བསལ་གྱིས་མོན་གྷོ་ནང་ལ་ཡ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་རྒྱབ་སྐྱོར་གནང་ག་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ལག་ཁྱེར་གཟིགས་ཡ་དང་སོ་སོ་སྦ་ཁུག་ཐུག་མིན་ལ་ཡ་གཟིགས་བྱས་ཞལ་འདེབས་གནང་ཡ་དེ་ཚོ་བྲེལ་བ་མ་བྱེད་པ་གནང་རོགས་གནང་ཞུ་ཡ་ཡིན། མགྱོགས་པོ་མཇལ་ཡོང་། ཚེ་རིང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཁམས་བཟང་ཕྱག་འཚལ་ཞུ་གི་ཡོད། ང་གཞས་པ་ཤ་ཁང་པ་སངས་ཚེ་རིང་ཡིན། འཆར་ལ་ཉེ་བའི་གི་ད་བོད་ཀྱི་ལོ་གསར། མོན་གྷོ་འདོད་རྒུ་གླིང་གི་ས་གནས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་རིག་གཞུང་གི་མཚན་ཚོགས་ཆེན་པོ་དེ་ལ་ང་རྣམ་པ་ཚོའི་སྐུ་མདུན་ལ་བཅར་གི་ཡོད། རྣམ་པ་ཚོ་ཕེབས་རོགས་གནང་ཞུ་གི་ཡོད། ད་རེས་ལྷག་དཀར་གྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ད་ཅིག་སྒོར་གཞས་ཐུང་ཐུང་སྙན་པོ་ཅིག་ཚ་པོ་ཞིག་འཁྱེར་ནས་ཡོང་གི་ཡོད། རྣམ་པ་ཚོ་ཚང་མ་ལོ་གཟིགས་མོ་གཟིགས་ག་ཕེབས་རོགས་གནང་ཞུ་གི་ཡོད། ང་ཚོས་ཀྱི་ད་ལྟ་ཁྱབ་བསྒྲགས་དེ་རྣམ་པ་ཚོ་བརྒྱུད་ནས་རྒྱ་ཁྱབ་ཆེན་པོ་ཅིག་ལ་ཁྱབ་སྤེལ་གནང་ཡ་ལ་ཕྱག་རོགས་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ལོ་སླེབས་ལ་ཉེ་བའི་སྤྱི་ཟླ་2པའི་ད་20དང་21ལ་ཡ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ཉིན་གཉིས་རིང་ལ་འདུག་ཅེས་ལོ་གསར་གྱི་དགོང་ཚོགས་ཤིག་གྲ་སྒྲིག་གནང་གི་འདུག་བྱས་ཙང་ང་རང་འདི་ལ་ཡ་གཞས་བཏང་ག་སླེབས་ཀྱི་ཡོད། བྱས་ཙང་མོན་གྷོ་ནང་ཡོད་པའི་མི་མང་རྣམ་པ་དང་ད་ག་ནང་བཞིན་ཕྱི་རྒྱལ་ཁག་ནས་ཕེབས་པའི་མི་མང་ཚོ་གང་མང་མང་རྒྱབ་སྐྱོར་མཚོན་ཆེད་དུ་དགོང་ཚོགས་ལ་ཕེབས་རོགས་གནང་ཟེར་ཞུ་ཡས་དང་། བྱས་ཙང་རྣམ་པ་ལྷན་རྒྱས་ལོ་གསར་ལ་ཡ་གང་མགྱོགས་མཇལ་ཡོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། Hello། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་གཡས་མིང་བཟང་མོ་ཡིན། ཨ་ནི་ད་ལན་མངའ་རིས་སྤྱི་མཐུན་ཚོགས་པ་གིས་ཨ་ནི་གཞས་སྣ་ཅིག་གོ་སྒྲིག་གནང་ཤག་མོན་གྷོ་ལ་ཚེས་20དང་21རིང་ལ། འདི་ནང་ལ་ཡང་ང་ཡང་གཞས་བཏང་ག་སླེབས་ཡོད། ཨ་ནི་ལྷན་རྒྱས་please please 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 གང་མང་མང་ཕེབས་རོགས་གནང་། མགྱོགས་པོ་མཇལ་ཡོང་། Bye bye. བཀྲ་ཤིས་བདེ་ལེགས and namaste to all. Myself, Pema Wangdi Lama. I'll be coming on the 20th and 21st of February for the Losar concert at Mon Gho. And I request everyone to come there and make this event a memorable one. So see you all soon there. Thank you so much. བཀྲ་ཤིས་བདེ་ལེགས and namaste. ཡ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་སྤྱི་ཟླ་2པ་ཚེས་20དང་21ལ་ཨ་ནི་མངའ་རིས་སྤྱི་འཐུས་ཚོགས་པ་གིས་ཨ་ནི་གཞས་སྣ་འཁྲབ་སྟོན་ཅིག་གོ་སྒྲིག་བྱས་ཡོད་རེད། ཨ་ནི་འདི་ནང་ལ་ད་ང་ཡང་སླེབས་ཡོད། ཨ་ནི་ངའི་སྐྱེ་དམན་དང་སྤུ་གུ་དང་ཚང་མ་སླེབས་ཀྱི་རེད། ཨ་ནི་གང་ཐུབ་ཐུབ་གང་མང་མང་མི་ཕེབས་རོགས་བྱེད་ལོ། ཨ་ནི་མོན་གྷོ་ད་སླེབས་ཡ་ཡིན་ར། གཡས་གཡོན་གྱི་གཞིས་ཆགས་ཚང་མ་ཤོག་ལོ། ད་ག་ཤོག་མ་ཤེས་ཀྱི་མི་བྱེད། ཨ་ནི་ང་ཚོ་སིང་གར་མང་པོ་ཞིག་ཡོད་རེད་མཉམ་ལ། ཡ་ཡ་ནི་ད་ག་རང་མཇལ་ཡོང་མོན་གྷོ་ལ། I'm coming Mon Gho. Thank you.